དེ་ན་ནིང་ཆོས་ཀྱི་ཉེས་ཆད་གཅོད་པའི་སྐབས་ལ་ཡང་དགེ་རྒན་ཚོའི་ངོས་ནས་གཅིག་གིས་ཁོང་ཁྲོ་དང་གཅིག་གིས་མ་དགའ་བའི་རྣམ་འགྱུར་གྱི་ཐོག་ནས་འདི་བྱས་པ་ཡིན་ན། ཕྲུ་གུ་དེ་ད་རིང་ཁོ་པ་གི་འཛིན་གྲྭ་ནས་སྐད་མ་རྒྱབ་ཟེར་བྱས་རྗེས་དེ་འདྲའི་གི་ཉེས་པ་ཅིག་བཏང་པ་ཡིན་ན་ཡང་སང་ཉིན་དེ་འདྲའི་འདུག་ཟེར་ནས་སྐད་རྒྱག་མཁན་ཆགས་ཡག་གི་ཉེན་ཁ་ཡོད། དེ་འདྲ་སོང་ཙང་ཕ་ག་སོ་རེད། དགེ་རྒན་ཚོས་བརྩེ་བ་གི་ཐོག་དེ་ལ་ང་ཚོ་དཔེ་མཚོན་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་ན། རྣམ་པ་ཚོ་ཚང་མ་ད་ལྟ་བར་དུ་དེ་ནས་ཚང་མ་དཔེ་གི་དགེ་རྒན་རྐྱང་རྐྱང་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་སློབ་གྲྭ་མང་པོ་ཞིག་ནས་བརྒྱུད་ནས་ཡོང་གི་ཡོད་རེད། ད་ལྟ་སོ་སོའི་མི་ཚེ་གི་ནང་ལོགས་ལ་ཡང་བག་ཆགས་ལ་ཡང་ཅིག་གཟིགས་པ་ཡིན་ན། དགེ་རྒན་ཁ་ཤས་ཅིག་གིས་སོ་སོའི་སློབ་གྲྭ་བསྡད་པའི་སྐབས་ལ་ཡང་ཅིག་ཉེས་རྡུང་བཏང་བསྡད་མཁན་དང་གཤེ་གཤེ་བཏང་བསྡད་མཁན་གྱི་དེ་འདྲ་ཞིག་ཡིན་པ་ཡིན་ན་ཡང་། སོ་སོའི་གི་སེམས་ཀྱི་ནང་ལོགས་ལ་དགེ་རྒན་དེ་ལས་རྩ་ཆེ་བ་ཅིག་དང་། དགེ་རྒན་དེ་ལས་བོད་ཀྱི་ཅིག་གི་ང་ཚོ་ག་རེ་ཟེར་དགོས་རེད། ད་བཀའ་དྲིན་ཆེ་བ་ཅིག་ཡིན་པ་ཅིག་ཚོར་བ་ཡོང་བསྡད་ཡག་དེ་འདྲ་དགེ་རྒན་མང་པོ་ཞིག་ཡོད་རེད། དགེ་རྒན་ཁ་ཤས་ཅིག་ག་རེ་ཟེར་དགོས་རེད། ཉེས་རྡུང་བཏང་ཡག་དང་དེ་འདྲ་མེད་པ་ཅིག་ཁ་འཇམ་པོ་དང་ཞེ་པོ་ཡག་པོ་དེ་འདྲ་ཡོད་བསྡད་མཁན་ཡིན་པ་ཅིག་དགེ་རྒན་དེ་འདྲ་ཡིན་པ་ཡིན་ན་ད་ལྟའི་བསམ་བློ་གི་ནང་ལ་བག་ཆགས་གང་ཡང་གང་ཡང་མེད་བསྡད་མཁན་རེད། དེ་འདྲ་ཡོང་གི་འདུག་བ། དེ་ག་རེ་གི་ཁྱད་པར་ཐོག་སླེབས་ཀྱི་ཡོད་རེད་ཟེར་དུས། ཕར་ཕྱོགས་དེ་གི་ཅིག་གིས་ཉེས་རྡུང་བཏང་གི་ཡོད་པ་ཡིན་ན་ཡང་ཁོ་བརྩེ་བ་དང་སྙིང་རྗེ་གི་ཐོག་ནས་ཉེས་རྡུང་བཏང་གི་ཡོད་རེད། དེ་གི་རྐྱེན་པས་ང་ཚོ་གི་བསམ་བློ་དེ་ལ་ཡང་ཕ་གི་འཁོན་འཛིན་དང་དེ་འདྲའི་སླེབས་ཡག་གི་ཚབ་ལ་དགེ་རྒན་དེ་ལ་བཀའ་དྲིན་དྲན་ཡག་གི་དེ་འདྲ་སླེབས་ཀྱི་འདུག་བ། དེ་ང་ཚོ་ཉམས་མྱོང་གི་ཐོག་ནས་བསམ་བཏང་པ་ཡིན་ན་ཤེས་ཐུབ་ཡག་ཅིག་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། དེ་འདྲའི་གི་ང་ཚོ་སྙིང་རྗེ་དང་དྲང་བདེན་ཟེར་ཡག་དེ་ཚོ་ཡག་པོ་ཅིག་ངོ་འཕྲོད་པའི་ཐོག་ནས་ད་ཅིག་གི་ཉེས་པ་བཏང་གི་ཡོད་པ་ཡིན་ན་འདྲ་འདུག་ག་རེ་བྱེད་ཀྱི་ཡོད་པ་ཡིན་ན་འདྲ་འདུག་གང་ལྟར་ཀྱང་ཁོང་ཁྲོ་གི་གཞན་དབང་དུ་སོང་བ་མ་ཡིན་པ། ཕ་གི་ཅིག་གི་ཉེས་པ་བསགས་མཁན་གྱི་ཕྲུ་གུ་ཡིན་ན་འདྲ་འདུག་སློབ་ཕྲུག་ཡིན་ན་འདྲ་འདུག་སུ་འདྲ་ཞིག་ཡིན་པ་ཡིན་ན་ཁོ་གི་མི་ཚེ་གི་མདུན་ལམ་ལ་ཡང་དགོངས་པ་བཞེས་པའི་ཐོག་ནས་དེ་འདྲ་ཞིག་བྱས་པ་ཡིན་ན། རང་ཉིད་ཚུད་པའི་ཚང་མ་ལ་ཡང་ཕན་ཐོགས་ཡོད་པ་ཅིག་རེད། དེ་འདྲའི་གི་དྲང་བདེན་ཞིག་ཡག་པོ་ཅིག་ཡོང་ཡག་ལ་ཡང་ང་ཚོ་ལག་བསྟར་ཐུབ་དང་མ་ཐུབ་ཟེར་ཡག་དེ་གཙོ་བོ་བཟོད་བསྲན་ལ་རག་ལས་ཡོད་རེད། མི་དེ་བཟོད་བསྲན་མེད་མཁན་ཅིག་ཡིན་པ་ཡིན་ན་དེ་ལག་བསྟར་བྱེད་ཡག་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དེ་སོང་ཙང་ངེས་པར་དུ་བཟོད་བསྲན་དེ་དགོས་ཀྱི་ཡོད་རེད། ད་དེ་བཟོད་བསྲན་ཟེར་དེ་ལ་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། བསྡུས་བསྡུས་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་རང་ཚོ་གི་མི་ཚེ་གི་ནང་ལོགས་ལ་ཡ་རེད་བ། ཅིག་གི་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ང་ཚོ་གནད་དོན་གལ་ཆེན་པོ་གཅིག་གི་ཐོག་ལ་ཡ་དུས་ད་ལྟ་བར་དུ་ང་ཚོ་བསམ་ཤེས་བྱེད་མ་ཐུབ་པ་བྱས་ནས་ལྷག་བསྡད་ཡག་གི་གནད་དོན་ཅིག་ཡོད་རེད། དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ང་ཚོའི་མི་ཚེ་གི་བརྒྱུད་རིམ་འདི་གི་ནང་ལོགས་ལ་ཡ། ག་དུས་ཡིན་པ་ཡིན་ན་ཡང་ང་ཚོ་འདུག་སེ་བྱས་རེད་བ། མཛུབ་གུ་དེ་ཕར་བཙུགས་བྱས། ཁྱོད་སུ་ཡིན་པས་ཟེར་གྱི་དྲི་བ་དེ་མ་གཏོགས་པའི། སོ་སོ་རང་ཉིད་ལ་ཕར་ཚུར་བླུགས་བྱས། ང་སུ་ཡིན་པས་ཟེར་གྱི་དྲི་བ་དེ་བཏང་མྱོང་ཡོད་མ་རེད། དེ་མེད་པ་ཙམ་མ་ཟད་དེ། ང་རང་ཚོ་སོ་སོ་གི་ངོས་ནས་ཅིག་གི་ངོས་འཛིན་བྱེད་སྟངས་དེ་མི་འདྲ་བ་མང་པོ་ཞེ་པོ་ཅིག་ངོས་འཛིན་བྱེད་དགོས་རེད། དེ་ཡིན་ནའི་ང་རང་ཚོ་གི་ག་འདྲ་ཅིག་ངོས་འཛིན་བྱས་པ་ཡིན་ན་ཡང་སོ་སོ་རང་ཉིད་ངོས་འཛིན་བྱེད་སྟངས་དེ་ཡང་དག་པ་ཞིག་ངོས་འཛིན་བྱེད་མ་ཐུབ་པའི་རྐྱེན་གྱིས། འཛམ་གླིང་འདི་ཡི་ནང་ལོགས་ལ་ཡ་གཅིག་གི་ཆེ་ས་ནས་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་དཀའ་ངལ། མི་རིགས་དང་མི་རིགས་ཀྱི་བར་ལ་དཀའ་ངལ། དེ་ག་ནང་བཞིན་ཆོས་ལུགས་དང་ཆོས་ལུགས་ཀྱི་བར་ལ་ཡ་འཁྲུག་རྩོད་དང་རྩོད་གླེང་དང་དེ་འདྲ་ཡོང་བསྡད་ཡ་ཚང་མ་གཞི་རྩ་དེ་ག་རེ་ཐོག་ནས་ཡོང་གི་ཡོད་ཟེར་དུས། ང་དང་ཁྱོད་ཟེར་དབྱེ་འབྱེད་ཀྱི་བསམ་བློ་གི་ལྟ་སྟངས་དེ་འདྲ་ཞིག་གི་ཐོག་ནས་ཡོང་གི་ཡོད་པ་གསལ་པོ་ཞེ་པོ་ཅིག་ད་གིན་གོང་དུ་དགེ་བཤེས་ལྷ་སྒྲོན་ལགས་ཀྱིས་གསུངས་གནང་སོང་། ང་རང་ཚོ་གི་ལྟ་ཕྱོགས་ལ་འགྱུར་བ་གཏང་དགོས་རེད་ཟེར། ལྟ་ཕྱོགས་ལ་འགྱུར་བ་གཏང་དགོས་རེད་ཟེར་དེ་འདྲ་ད་ག་རང་དུ་གསུང་དགོས་རེད། ད་ལྟ་བར་དུ་ལས་ད་དེ་འདྲ་འདུག་ཨ། ཁ་སང་ང་ཚོ་ཕ་གི་ས་ར་ལ་ཡ་ཟབ་སྦྱོང་སྐབས་ལ་ཡ་ནི་ཁོ་རང་ཚོ་གི་དེ་འདྲ་གི་ཕ་གི་ང་ཚོ་བྱེད་སྒོ་དེ་འདྲའི་ནང་ལ་དེ་འདྲ་འདུག་གཅིག་གིས་མི་དེ་འདྲ་བསྡད་པའི་སྐབས་ལ་ཡ་མི་གཅིག་གིས་གཅིག་ལ་ཡ་ཁྱེད་རང་སུ་ཡིན་པས། ཁྱེད་རང་སུ་ཡིན་པས། ཁྱེད་རང་སུ་ཡིན་པས། དྲི་བ་གསུམ་གསུམ་བཏང་བྱུང་། དེ་ཡང་མི་གཅིག་མ་རེད། ངས་ཁྱེད་རང་ལ་སུ་ཡིན་པས། ཁྱེད་རང་སུ་ཡིན་པས་ཟེར་དྲི་བ་བཏང་། ཡང་ཕ་གི་དེ་ལ་ཁྱེད་རང་སུ་ཡིན་པས། ཁྱེད་རང་སུ་ཡིན་པས་ཟེར་དྲི་བ་བཏང་། དེ་ནང་བཞིན་གྱི་མི་གཞན་གྱིས་ཡང་ང་ལ་ད་ག་རང་དྲི་བ་བཏང་བྱུང་། དེ་འདྲའི་གི་དྲི་བ་བཏང་བའི་སྐབས་ལ་ཧབ་ཏུ་མ་ལ་ཡང་ག་རེ་ཡོང་གི་འདུག་ཟེར་དུས། གཅིག་ང་ཚོ་ག་རེ་གཅིག་རླུང་ལངས་ཡག་བཟོ་འདྲ་ཞིག་ཁྱད་མཚར་རུ་ཞིག་སླེབས་འདུག་བ། ད་དེ་དྲི་བ་གཅིག་དང་གཉིས་དང་གསུམ་བཏང་ནས་ང་ཚོ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ཁྱེད་ཀྱིས་ག་རེ་བརྡ་བསྟན་དགོས་རེད་ཟེར་དུས། ང་རང་ཚོ་གི་ངོས་འཛིན་བྱེད་སྟངས་དེ་ཡང་དག་པ་ཅིག་ངོས་འཛིན་བྱེད་ཐུབ་ཀྱི་མེད་པ་དེ་གསལ་པོ་ཅིག་ང་ཚོ་ར་འཕྲོད་ཐུབ་ཡག་ཅིག་ཡོང་གི་འདུག་བ། དེ་ནི་ག་རེ་རེད་ཟེར་ན། དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཅིག་དྲངས་པ་ཡིན་ན། མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཕ་གི་དེ་འདྲ་ཅིག་གསུངས་ཡོད་རེད། ག་རེ་ཟེར་རེད། འཚེ་མེད་མགུལ་རྒྱན་རེད་པས། དེ་འདྲ་ཅིག་གི་ནང་ལོགས་ལ། ཨ་ནི་མི་གཅིག་གིས་འདུག་སེ་བྱས་པ་རེད། ཁོ་རང་གིས་ར་ཅིག་ཁྲིད་བྱས། མི་གཅིག་གིས་ར་ཅིག་ཁྲིད་བྱས་ཁོ་ལམ་ཁ་དཀྱིལ་དུ་འགྲོ་གི་ཡོད་རེད། དེ་འགྲོ་བའི་སྐབས་ལ་མི་གཞན་པ་ཅིག་ཡོང་བྱས་ནས་དང་པོ་དེ་ལ་ཁྱེད་རང་ཁྱི་ཁྲིད་ནས་ག་པར་འགྲོ་གི་ཡིན་པས། སྐད་ཆ་དྲིས་རེད། དེ་དྲིས་པའི་སྐབས་ལ་ཁོས་ག་རེ་བསམ་བློ་འཁོར། ད་མི་འདི་ག་རེ་ལབ་དགོས། མི་འདི་སྨྱོན་པ་མེད་འགྲོ། ངས་ར་ཁྲིད་དེ་འགྲོ་གི་ཡོད་དུས་ཁོས་ང་ལ་ཁྱི་ཁྲིད་དེ་ག་པར་འགྲོ་གི་ཡིན་ཟེར་བྱས་དྲིས་ཀྱི་འདུག་བསམ་པའི་ཁོ་ཚོར་བ་དེ་སླེབས་ཀྱི་རེད། དེ་ནས་ཡང་བསྐྱར་མི་གཉིས་པ་ཅིག་ཐུག་པ་ཡིན་ན་མི་གཉིས་པ་དེ་གིས་དེ་ག་རང་འཇགས་བྱས་ཀྱི་ཁྱོད་རང་ཅིག་གིས་ཁྱི་ཁྲིད་དེ་ག་པར་འགྲོ་གི་ཡིན་ཟེར་སྐད་ཆ་དེ་ག་རང་འཇགས་དྲིས་པ་ཡིན་ན། ཨ་ཁྱད་མཚར། ད་གིན་མི་དེ་ཡང་དེ་དྲིས་ཀྱི་འདུག་ད་ལྟ་དེ་ཡང་དེ་དྲིས་ཀྱི་འདུག་བསམ་པའི་ཁོ་ཚོར་བ་ཞིག་སླེབས་ཀྱི་རེད། དེ་ནས་གསུམ་པ་མི་གཅིག་ཐུག་གི་གསུམ་པ་མི་དེ་གིས་དེ་ག་རང་འཇགས་བྱས་ནས་ཁྱེད་རང་ཁྱི་ཁྲིད་ནས་ག་པར་འགྲོ་གི་རེད་ཟེར་སྐད་ཆ་དྲིས་པ་ཡིན་ན། དེ་ནི་གཅིག་ཁོ་རང་ཁོ་རང་ཁྱད་མཚར་རེ་ཆགས་ཀྱི་ཡིན་གཅིག་མིན་གཅིག་མར་ཞིག་སྤེལ་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་ད་ཡིན་ཡང་དེ་གི་དགོས་དོན་དེ་ང་ཚོ་ཐ་སྙད་ཚད་མ་ཟེར་ཡ་ཞིག་ཡོད་རེད། དེ་མེད་པའི་སྒྲུབ་བྱེད་དུ་བཀོད་ཡོད། ཡིན་ནའི་དེ་གི་ག་རེ་དེ་བྱེད་དགོས་རེད་ཟེར་དུས་ང་རང་ཚོས་གི་ད་ངོས་འཛིན་བྱེད་སྟངས་བརྗོད་དགོས་པ། གཅིག་ཡང་དག་པ་ཅིག་སོ་སོས་ག་འདྲ་ཅིག་ངོས་འཛིན་བྱེད་དགོས་ཡོད་པ་ཡིན་ན། ངོས་འཛིན་ཅིག་བྱས་དེ་ཡ་དེ་ལ་ཁྱེད་རང་སུ་ཡིན་པས་ཁྱེད་རང་སུ་ཡིན་པས་ཟེར་དྲི་བ་ཁ་ཤས་ཤིག་བཏང་བཞག་པ་ཡིན་ན། ད་ཁོ་ག་རེ་ཆགས་ཀྱི་སོ་སོས་ངོས་འཛིན་བྱས་དེ་ཨོ་ང་དེ་ཡིན་ས་མ་རེད་ད་བསམ་པའི་གི་ཚོར་བ་ཅིག་སླེབས་ཀྱི་ཡང་བསྐྱར་སོ་སོས་ཅིག་གི་རྒྱུད་དེ་ག་རེ་ཡིན་མིན་གྱི་ཐོག་ལ་བསམ་བློ་བཏང་ཡག་གི་གོ་སྐབས་ཅིག་དང་མཐུན་རྐྱེན་ཅིག་ཏུ་སྤྲད་དགོས་རེད་ཟེར་ཅིག་ཁོ་ཚོ་གིས་དེ་འདྲ་འགྲེལ་བཤད་རྒྱག་གི་འདུག་བ། དེ་དངོས་གནས་རེད་ཤག་ང་ཚོ་བསམ་བཏང་པ་ཡིན་ན་རེད་བ། དེ་འདྲ་ཅིག་རེད། དེ་ནི་ང་ཚོ་ད་གིན་དེ་རེད། ང་ཚོ་དེ་འདྲའི་གི་ཆོས་དང་ང་ཟེར་ཡག་གི་དབྱེ་འབྱེད་ཀྱི་ལྟ་སྟངས་དེ་འདྲའི་གི་ཐོག་ནས་ང་ཚོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་གི་དཀའ་ངལ་དེ་ཚོ་ལ་ཡང་ང་ཚོ་གཅིག་གི་གདོང་ལེན་འདྲ་པོ་ང་ཚོ་ནས་བྱེད་མ་ཐུབ་པ་ཡིན་ན། དེ་གིས་ང་ཚོ་ལས་ཀ་ག་རེ་གི་ཐོག་ལ་ཡིན་པ་ཡིན་ནའི་འཐུས་ཤོར་འགྲོ་གི་ཡོད་རེད། དེ་སོང་ཙང་ཕྱོགས་གཅིག་ནས་ང་ཚོ་མི་ཚེ་གི་ནང་ལོགས་ལ་ཡང་དཀའ་ངལ་ཟེར་མི་དགོས་ཡ་རེད། ཡིན་ནའི་བསམ་བློ་གཅིག་གཞན་པའི་ཞིག་ཐོག་ལ་བཏང་བ་ཡིན་ན། དཀའ་ངལ་ཟེར་ཡ་དེ་ང་ཚོ་མི་ཚེ་གི་ནང་ལོགས་ནས་གོ་སྐབས་གལ་ཆེ་ཤོས་ཤིག་རེད། ག་རེ་གོ་སྐབས་ཆགས་ཀྱི་ཡོད་རེད་ཟེར་དུས། མི་ཚེ་གི་ནང་ལོགས་ནས་དཀའ་ངལ་དང་ཕམ་ཉེས་སོགས་གང་བྱུང་བ་དེ་གའི་ཚང་མ་ང་ཚོ་དེ་གའི་ལས་རྣམ་པ་བརྗེ་ཐུབ་ཡག་གི་མཐུན་རྐྱེན་ཅིག་དང་གོ་སྐབས་གལ་ཆེན་པོ་ཅིག་ཆགས་འདུག་དེ་འདྲའི་གི་གོ་སྐབས་དེ་ང་ཚོ་གཅིག་གི་ལག་བསྟར་ཐུབ་མེད་ཟེར་དགོས་རེད། གོ་སྐབས་དེ་ག་འདྲ་སེ་ང་ཚོ་དམ་འཛིན་བྱེད་ཐུབ་དགོས་རེད་ཟེར་ལབ་པ་ཡིན་ན། དེ་འདྲའི་གི་དཀའ་ངལ་དེ་ལ་ང་ཚོ་གདོང་ལེན་བྱེད་ཐུབ་མེད་ལ་རག་ལས་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་དཀའ་ངལ་ལ་གདོང་ལེན་བྱེད་ཡ་དེ་ལ་ང་ཚོ་གཅིག་གི་བསམ་བློ་གི་ནང་ལོགས་ལ་ཡ་ང་ཚོ་ག་འདྲ་ཅིག་ལ་བསམ་བློ་བཏང་དགོས་རེད། གདོང་ལེན་བྱེད་སྟངས་དེ་ག་འདྲ་ཅིག་ལ་བསམ་བློ་བཏང་དགོས་རེད་ཞུས་པ་ཡིན་ན། གང་ལ་དཀའ་ངལ་ལ་གདོང་ལེན་བྱེད་ས་གི་དཀའ་ངལ་དེ་ལ་ཡང་དང་པོ་ང་ཚོ་གཅིག་གི་དཀའ་ངལ་རིགས་གཉིས་ཀྱི་ཐོག་མར་ཕྱོགས་བསྡོམས་བྱས་པ་ཡིན་ན། དཀའ་ངལ་རིགས་གཉིས་སུ་འདུས་པ་ཅིག་ང་ཚོ་འདི་བྱས་ནས་ཞུ། ཕལ་ཆེར་དེ་གཉིས་སུ་འདུས་ནས་ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ག་རེ་ཟེར་ན། ང་ཚོའི་མི་ཚེ་གི་ནང་ལོགས་ལ་ཡང་གཅིག་གི་འཕྲད་ཟིན་པ། འཕྲད་བཞིན་པ། འཕྲད་པར་འགྱུར་བ་ངེས་པའི་དཀའ་ངལ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། དཀའ་ངལ་རིགས་གཅིག་དེ་ལ་ཡང་གཅིག་གི་བཅོས་ཐབས་ཡོད་པའི་དཀའ་ངལ་རིགས་གཅིག་ཡོང་གི་ཡོད་རེད། དཀའ་ངལ་རིགས་གཅིག་དེ་ཡང་གཅིག་གི་བཅོས་ཐབས་མེད་པའི་དཀའ་ངལ་རིགས་གཅིག་ཡོང་གི་ཡོད་རེད། ང་ཚོ་མི་ཚེ་གི་ནང་ལོགས་ལ་དཀའ་ངལ་ཚང་མ་དེ་གཉིས་སུ་མ་འདུས་པའི་དཀའ་ངལ་ཅིག་ཡོད་མ་རེད། ད་དེ་འདྲའི་གི་ང་ཚོ་གང་ལ་གདོང་ལེན་བྱེད་དགོས་ས་གི་དཀའ་ངལ་གྱི་རིགས་དེ་ལ་དེ་འདྲ་ཅིག་ཡོད་པ་ཡིན་ན། ད་ང་ཚོ་དངོས་སུ་བོད་ཀྱི་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དེ་བསམ་བློ་གི་ཐོག་ནས་ང་ཚོ་ག་འདྲ་སེ་གདོང་ལེན་བྱེད་དགོས་རེད་ཞུས་པ་ཡིན་ན། ད་དེ་ལ་ཡང་ང་ཚོ་བསམ་བློ་བཏང་ཡ་དེ་ལ་ཡང་ཕྱོགས་གཉིས་ནས་བསམ་བློ་བཏང་དགོས་རེད། དེ་ལ་ཡང་ཕྱོགས་དང་པོ་དེ་ག་རེ་རེད་ཟེར་དུས། དཀའ་ངལ་དེ་ཚོ་གྲས་དེ་ལ་ཡང་གཅིག་འགྱུར་བ་བཏང་ཡ་ཡོད་པའི་འདྲ་པོའི་དཀའ་ངལ་རིགས་དེ་ཚོ་གྲས་དེ་ལ་ང་ཚོ་གདོང་ལེན་བྱེད་སྟངས་དེ། དེ་ལྟ་བུའི་གི་དཀའ་ངལ་དེ་གཅིག་གི་ཁོ་རང་གཅིག་གི་ག་སོ་དཔེར་ན། གང་ཟག་གཞན་གྱིས་སོ་སོ་ལ་ཚུར་དཔེ་གཅིག་གི་མནར་དུ་བཅུག་པ། གཅིག་གི་གང་ལྟར་མ་ཞི་བ་བཟོ་བ། གྲ་མ་འགྲིག་པ་བཟོ་བ། དེ་འདྲའི་གི་བརྒྱུད་ནས་དཀའ་ངལ་དེ་ཚོ་གྲས་དེ་ལ་ཡང་དཀའ་ངལ་དེ་ཚོ་གྲས་དེ་ང་ཚོ་སེལ་ཡག་གི་དེ་ཡོད་རེད། དེ་སོང་ཙང་དེ་འདྲའི་ཞིག་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ང་ཚོས་བསམ་བློ་ནང་ལོགས་ལ་གདོང་ལེན་ག་ཚོད་བྱེད་དགོས་ཟེར་ལབ་པ་ཡིན་ན། དེ་འདྲའི་གི་དཀའ་ངལ་བཟོ་མཁན་གྱི་གང་ཟག་དེ་ལ་ཡང་གཅིག་གིས་ད་གིན་ལབ་པ་ནང་བཞིན་རེད། ཁོ་བྱ་བ་དང་བྱེད་པ་པོ་གཉིས་ཀྱི་དབྱེ་བ་ཕྱེ་བའི་ཐོག་དེ་འདྲའི་གང་ཟག་དེ་གིས་ང་ཚོ་ལ་དཀའ་ངལ་བཟོས་པ་དེ། གང་ཟག་དེ་གིས་རང་དབང་གི་སྒོ་ནས་ཅིག་བྱས་བཞག་རྒྱུ་མ་ཡིན་པ། ཁོ་རང་གིས་ང་ཚོ་ལ་དཀའ་ངལ་བཟོ་ཡ་དེ་གཅིག་གི་རྒྱུ་དང་རྐྱེན་མང་པོ་ཞེ་པོ་ཅིག་གིས་གཅིག་གཞོགས་འདེགས་བྱས་ནས་ཧ་རུ་བ་རུ་བྱས་ནས་ཡོང་བཞག་རྒྱུ་ཞིག་ཡིན་པ་ཅིག་ང་ཚོ་དེ་འདྲའི་གི་བསམ་བློ་བཏང་ཐུབ་པ་ཡིན་ན། ཏན་ཏན་དཀའ་ངལ་དེ་ལ་ང་ཚོ་གདོང་ལེན་བྱེད་ཐུབ་གོ། དཀའ་ངལ་དེ་ལ་གདོང་ལེན་བྱེད་ཐུབ་པ་མ་ཟད་པའི་དེ་འདྲའི་གི་དཀའ་ངལ་བཟོ་མཁན་གྱི་གང་ཟག་དེ་ལ་དམིགས་པའི་སྙིང་རྗེ་ཅིག་རང་ཤུགས་ཀྱིས་སྐྱེ་བ་ཅིག་ཡོང་གི་ཡོད་རེད། དཔེར་ན་ང་ཚོ་ག་རེ་ཡོད་རེད་ཟེར་དུས་ཙམ་པ་དེ་ལ་ང་རང་ཚོ་མཐོང་ཆོས་སུ་ཡོད་དེ་ཡག་གི་གཅིག་མི་གཉིས་སུ་འདྲ་བ་ཅིག་གཅིག་དེ་ང་རང་ཚོ་གི་ནམ་རྒྱུན་ཡོངས་གྲགས་ཀྱི་བཤད་བསྡད་ཡག་གི་ཁོ་ཐང་ཐང་ཡོད་མ་རེད། ཁོ་སྨྱོན་པ་རེད་ཟེར་ཡག་ཅིག་གཅིག་དེ་ཐང་ཐང་ཡོད་རྒྱུ་གི་མི་གཅིག་བྱས། དེ་འདྲའི་གི་མི་གཉིས་ཀྱིས་སོ་སོ་ལ་ཡང་ཚུར་གཅིག་གི་དཀའ་ངལ་བཟོས་པ་དེ་གཅིག་པ་གཅིག་རྐྱང་གཅིག་གི་དཀའ་ངལ་ཅིག་སྤྲད་ཀྱི་ཡོད་པ་ཡིན་ན། ང་ཚོ་ཕ་གིའི་མི་སྨྱོན་པ་རེད་ཟེར་ཡ་དེ་ལ་ཡང་རང་བཞིན་གྱིས་ཁོ་དཀའ་ངལ་སྤྲད་དེ་ཡ་དེ་ལ་ཡང་ང་ཚོ་གཅིག་གི་དཀའ་ངལ་དེ་ལ་གདོང་ལེན་བྱེད་ཐུབ་པ་མ་ཟད་ཨ་ཁ་སྙིང་རྗེ་ཟེར་ ཟེར་ཡ་ཅིག་གི་བསམ་བློ་ཅིག་རང་ཤུགས་ཀྱིས་སླེབས་ཡོང་བ། ཕར་ཕྱོགས་མི་གཅིག་གིས་ཐང་ཐང་རེད་ཟེར་བསྡད་ཡ་གི་མི་དེ་གིས་དཀའ་ངལ་བཟོ་སྟངས་གཅིག་པ་རེད། ཡིན་ནའི་དེ་འདྲའི་ཕར་ཕྱོགས་མི་དེ་ལ་ང་ཚོ་དེ་ག་ཙམ་ཞིག་བཟོད་ཐུབ་མི་འདུག་བ། ཚུར་གཅིག་རྐུ་མ་འདྲ་བོ་ཅིག་ལབ་པ་ཡིན་ན་ཕར་དེ་ལན་དེ་ལ་རྐུ་མ་བཞི་ལྔ་ཙམ་ལབ་མ་ཐུབ་ན་ཡང་རྐུ་མ་གཉིས་དང་ཡིན་གཅིག་མིན་གཅིག་ལབ་ཐུབ་པ་བྱེད་ཀྱི་རེད་བ། དེ་ག་རེ་བྱས་ནས་རེད། དེ་གཉིས་ཀྱི་ཁྱད་པར་དེ་ག་རེ་ཐོག་ནས་ཡོང་གི་རེད་ཟེར་དུས་བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་ཐོག་ནས་ཡོང་གི་ཡོད་པ་གསལ་པོ་ཞིག་ཆགས་ཡོད་རེད། ད་འོ་ན་དེ་གཉིས་ཀྱི་བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་དེ་ག་འདྲ་སེ་སླེབས་ཀྱི་ཡོད་རེད། ང་ཚོ་བསམ་བློ་ཅིག་བཏང་དགོས་རེད་བ། སོ་སོ་གི་དེ་འདྲ་ཅིག་མར་བསྡད་པའི་སྐབས་ལ་བསམ་བློ་ཅིག་བཏང་དགོས་རེད། ང་ཕ་གི་མི་སྨྱོན་པ་དེ་ལ་ཡང་དེ་འདྲའི་གི་ཅིག་གི་ཁོང་ཁྲོ་མ་ཟ་ཡ་དང་ང་ཁོ་ལ་སྙིང་རྗེ་བྱེད་ཡ་དང་ག་རེ་བྱས་ནས་བྱེད་དགོས་པ་རེད། བསམ་བློ་ཅིག་བཏང་ཡིན་ན། དེ་ཁོ་རང་གི་རང་དབང་གི་སྒོ་ནས་བྱས་བཞག་རྒྱུ་མེད་པ་ཅིག་ཁོ་གཞན་ཅིག་གི་དབང་ཤུགས་ཀྱི་ཐོག་ནས་ཅིག་ཁོ་བསམ་བློ་ཐང་ཐང་མེད་པ་དེ་འདྲའི་གི་དབང་ཤུགས་ཀྱི་ཐོག་ནས་བྱས་བཞག་པ་ཡིན་པ་བཟོ་འདྲ་ཅིག་ང་ཚོ་བསམ་བློ་དེ་འཁོར་ཡོང་དུས་ཁོང་ཁྲོ་ཟ་ཡ་དེ་ཡོང་གི་མི་འདུག་བ། དེ་ང་ཚོ་བཟོད་པ་སྒོམ་ཐུབ་ཀྱི་འདུག་བ། རེད་བ། དེ་ནང་བཞིན་གྱི་ད་ཕར་ཕྱོགས་མི་ཐང་ཐང་དེ་གིས་ཡང་ང་ཚོར་དཀའ་ངལ་བཟོས་བཞག་ཡོད་པའི་དཀའ་ངལ་རེད་དེ་ཚོ་བྱས་ཏེ་ང་ཚོ་འདུག་བསམ་ན། ད་ཁོ་རང་གི་དཀའ་ངལ་བཟོས་པ་དེ་ང་ཚོ་ཅིག་ཁོ་རང་གི་རང་དབང་གི་ཐོག་ནས་བྱས་བཞག་རྒྱུ་མ་ཡིན་པ། རྒྱུ་དང་རྐྱེན་མང་པོ་ཞེ་པོ་ཅིག་གིས་ཅིག་གི་རོགས་རམ་འདྲ་པོ་བྱས་ཅིག་དེ་འདྲའི་ཅིག་གི་ཐོག་ནས་ཡོང་བཞག་རྒྱུ་ཅིག་ཡིན་པ་ཅིག་ང་ཚོ་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། རང་བཞིན་གྱིས་དེ་ལ་ཡང་དཀའ་ངལ་དེ་ལ་གདོང་ལེན་བྱེད་ཐུབ་ཡ། ཕར་ཕྱོགས་གང་ཟག་དེ་ལ་ཡང་ཅིག་འཁོན་འཛིན་གྱི་བསམ་བློ་དེ་མར་འཇོག་ཐུབ་པ་མ་ཟད་པའི་དེ་ལ་ཡང་ཅིག་གི་སྙིང་རྗེ་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཡོང་ཐུབ་ཡ་ཁྱད་པར་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བྱས། དེ་ནས་དཀའ་ངལ་རིགས་གཉིས་པ་དེ་བཅོས་ཐབས་མེད་པའི་དཀའ་ངལ་རིགས་ཅིག་ང་ཚོ་ལ་འཕྲད་པའི་སྐབས་ལ་ཡང་ད་ང་ཚོ་ག་འདྲ་ཞིག་བྱེད་དགོས་པ་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་གཅིག་གི་མི་ཚེ་གི་ནང་ལོགས་ལ་ཡང་འཆི་ཁ་ནང་འཆི་གི་ཟེར་བསྡད་ཡ་གི་སྡུག་བསྔལ་དེ་ཚོ་བྱས་དེ་རེད། འོ་ད་གཅིག་གི་འབྱུང་བ་གི་འཁྲུགས་པ་ཅན་གྱི་དེ་འདྲའི་གི་དཀའ་ངལ་ཡོང་བསྡད་ཡ་དེ་ཚོ་བྱས་ཁོ་ཆོས་ཉིད་ཀྱི་རང་བཞིན་ཟེར་བ་ཅིག་རེད། བཅོས་ཐབས་ག་གེ་ཡོད་མ་རེད། དེ་ག་དེ་དེ་རེད། ད་དེ་འདྲའི་གི་དཀའ་ངལ་དེ་ཚོ་ཡོང་བའི་སྐབས་ལ་ཡང་ང་ཚོ་དཀའ་ངལ་དེ་ལ་གདོང་ལེན་བྱེད་མ་ཐུབ་པ་ཡིན་ན། ཨ་ནི་གཅིག་གི་ཡིད་ཆེས་དང་རེ་བ་ཚང་མ་བརླག་བྱས། ད་སོ་སོ་བོད་ཀྱི་སྡུག་ས་ནས་བཤད་པ་ཡིན་ན་སོ་སོ་བོད་ཀྱི་གཅིག་གི་རང་ཤི་རྒྱག་ཡ། འོ་དེ་འདྲའི་གི་གནས་ཚུལ་དེ་ཡོང་གི་ཡོད་རེད། དེ་སོང་ཙང་དེ་འདྲའི་གི་དཀའ་ངལ་ཡོང་བའི་སྐབས་ལ་ཡང་དཔེར་ན་ཆ་བཞག་ན་སོ་སོ་གི་གཉེན་ཉེ་ཚན་ཕ་མ་སྤུན་ཀྱག་ད་དེ་ཚོ་ཅིག་ཁ་ཤས་ལ་ཡོང་ཟིན་པ་རེད། ཁ་ཤས་ལ་ཡོང་རྒྱུ་དེ་ཡོད་རེད། ཁ་ཤས་ལ་མ་འོངས་པ་ཡོང་བ་ངེས་པ་རེད། སོ་སོ་གི་ཕ་མ་སྤུན་ཀྱག་ཅིག་གི་ཤི་བ་ལ་སོགས་པ་དང་སྤུན་སྤུན་ཀྱག་དེ་ཚོ་ཅིག་གི་འཆི་བ་ལ་སོགས་པའི་གནས་ཚུལ་དེ་ང་ཚོ་ལ་ཡང་ད། མི་ཚེ་ནང་ཁོ་ཡོང་ཡག་དེ་100%ཐམ་པ་རེད་ད། ངེས་པ་རེད། དེ་འདྲའི་ཅིག་ཡོང་བའི་སྐབས་ལ་ཡང་སོ་སོའི་ཕ་མ་སྤུན་ཀྱག་ལ་སོགས་པ་དེ་འདྲའི་ཅིག་གི་འཆི་བ་ལ་ཐུག་པའི་གནས་ཚུལ་ཅིག་དཀའ་ངལ་དེ་འདྲའི་ཅིག་ང་ཚོ་ལ་ཡོང་བའི་སྐབས་ལ་ང་ཚོ་ལ་བཟོད་མ་ཐུབ་ཡག་དེ་འདྲའི་གི་ང་ཚོ་དཀའ་ངལ་དེ་ལ་བསམ་བློ་བཏང་པ་ཡིན་ན་ག་རེ་ཆགས་འགྲོ། ཞེ་པོ་ཅིག་གིས་དེ་བྱས་པ་ཡིན་ན་དཀའ་ངལ་དེ་ལ་བཅོས་ཐབས་ཆོད་ནས་ཡོད་མ་རེད། ཐབས་ཤེས་ཆོད་ནས་ཡོད་མ་རེད། ད་དེ་ཁོ་ཆོས་ཉིད་ཀྱི་རང་བཞིན་རེད། ང་ཚོ་སྐྱེས་ཚར་བའི་རྗེས་ནས་ཤི་ཡ་དེ་ཆོས་ཉིད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་དཀའ་ངལ་དེ་ཕྱོགས་ལ་བསམ་བློ་བཏང་ནས་བསྡད་པ་ཡིན་ན་ད་སོ་སོ་དངོས་གནས་ཅིག་གི་ལྷག་པར་དུ་ཁྲག་ཤེད་དེ་འདྲ་ཡོད་མཁན་ཡིན་པ་ཡིན་ན་ཅིག་གི་སྙིང་རྒྱག་ཡ་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོང་གི་འདུག་ད་དེ་འདྲའི་ཡོང་བའི་སྐབས་ལ་ང་ཚོ་ག་རེ་བསམ་བཏང་ཡ་རེད། དཀའ་ངལ་དེ་ཡོང་ཡ་ཡིན་པ་དེ་100%རེད། ཁོ་ཆོས་ཉིད་ཀྱི་རང་བཞིན་རེད། དེ་ལ་སྡུག་ཐག་ཆོད་ནས་ཡོད་མ་རེད། ཁོ་ཡིན་དེ་ཡིན། སྐྱེས་ཚར་བའི་རྗེས་ནས་ཤི་ཡ་ཡིན་པ་དེ་ཡིན་དེ་ཡིན་བསམ་པའི་གི་བསམ་བློ་དེ་འཁོར་ཐུབ་པ་ཡིན་ན། ཏན་ཏན་ཕ་གི་དཀའ་ངལ་དེ་ལ་གདོང་ལེན་བྱེད་ཐུབ་པ་ཙམ་མ་ཟད་པའི་སོ་སོ་གི་བསམ་བློ་གི་ནང་ལོགས་ལ་ཅིག་བསམ་བློ་གི་སྟོབས་ཤུགས་དང་སྙིང་སྟོབས་གོང་ནས་གོང་དུ་སྤེལ་བ་བྱེད་ཐུབ་པ་རེད། དེ་འདྲ་སོང་ཙང་། སྤྱིར་བཏང་གི་ང་ཚོ་བཟོད་པ།